This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཇི་ཇི་ནིས་ནིབ་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ་རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་24དང་སྤྱི་ལོ་2011ལོ་སྤྱི་ཟླ་4པ་གི་ཚེས་9གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། RSS ཞེས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ་གི་འགོ་ཁྲིད་ཞིག་གིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་འཕེལ་རྒྱས་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུས་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པས་གནས་ཚུལ་བཏང་བའི་ནང་། ལྡེ་ར་ལྡུན་བདེ་སྐྱིད་གླིང་དུ་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུ་མཐུན་ཚོགས་ཀྱི་སློབ་གཉེར་འདུ་ཚོགས་ཤིག་གནང་སོང་། ཕྱི་ལོ་2018ཕྱི་ཟླ་4པའི་ཚེས་8ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་ལྡེ་ར་ལྡུན་ས་ཁུལ་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུ་མཐུན་ཚོགས་ཀྱི་སློབ་གཉེར་འདུ་ཚོགས་ཤིག་གནང་སྟེ། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། RSS ཞེས་པའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ་གི་འགོ་ཁྲིད་ཞིག་གིས་རྒྱ་ནག་གི་ཅ་དངོས་ཉོ་ཚོང་དང་འཕེལ་རྒྱས་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུས་འདུག Indian Today ཞེས་པའི་རྒྱ་གར་དེ་རིང་གསར་ཁང་གིས་སྤྱི་ཚེས་9ཉིན་གནས་ཚུལ་སྤེལ་བ་ལྟར་ན། གོང་ཞུས་RSS རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པ་གི་འགོ་ཁྲིད་ཨིན་དྲ་ཤ་ཁོ་མར་མཆོག་གིས་སྤྱི་ཚེས་8ཉིན་དཔེ་དེབ་འགྲེམས་སྤེལ་མཛད་སྒོ་ཞིག་གི་སྟེང་དུ་རྒྱ་ནག་གི་རྒྱ་སྐྱེད་འཆར་གཞི་ལ་འགོག་ཐབས་ཆེད་དུ། རྒྱ་ནག་ལ་དམག་དོན་གྱི་སྟོབས་ཤུགས་ཐོག་ནས་ཕམ་ཉེས་གཏོང་ཐུབ་ཀྱི་མེད་ནའང་། རྒྱ་ནག་གི་ཅ་དངོས་ཉོ་ཚོང་དང་འཕེལ་རྒྱས་མཚམས་འཇོག་བྱས་ཏེ་དཔལ་འབྱོར་ལ་ཤུགས་རྐྱེན་སྤྲད་རྒྱུ་དེ་ནི་དགོས་ངེས་ཅན་ཞིག་རེད་ཅེས་བརྗོད་འདུག་རྒྱ་གར་དང་བོད་ཀྱི་མཛའ་གྲོགས་ཚོགས་པ་གི་གསར་འཛུགས་གནང་མཁན་ཡིན་པ་གོང་ཞུས་སྐུ་ཞབས་ཁོ་མར་མཆོག་གིས་མུ་མཐུད་དུ། རྒྱ་ནག་དེ་བཞིན་རྒྱལ་ཁབ་གཞན་གྱིས་ཡུལ་དེའི་འོག་གི་ཅ་དངོས་ཉོ་ཚོང་དང་འཕེལ་རྒྱས་མཚམས་བཞག་པའི་ལས་འགུལ་སྤེལ་བ་དེས་ལས་སླ་པོའི་སྒོ་ནས་ཕམ་ཉེས་གཏོང་ཐུབ་ཀྱི་ཡོད་ཅེས་དང་། ཡང་ཁོང་གིས་རྒྱ་ནག་གི་རྒྱ་སྐྱེད་འཆར་གཞི་གི་སྐོར་ལ་ཞུས་དུས། རྒྱ་ནག་གིས་རྒྱ་གར་ཟུར་དུ་ཡོད་ཆེད་ལོ་མང་རིང་ལ་རྒྱ་གར་ཕྱོགས་མཐའ་ཁག་གི་ཁྱིམ་མཚེས་རྒྱལ་ཁབ་དཔེར་ན། བང་ག་ལ་དེཤ་དང་། མེན་མར། བལ་ཡུལ་དང་། སི་རི་ལང་ཀ་དེ་བཞིན་ཕ་ཀི་སི་ཐན་བཅས་ནང་འབེལ་ལྷོད་ལྷོད་སྒོ་ནས་འཕེལ་རྒྱས་སྐོར་གྱི་ལས་འཆར་གསར་འཛུགས་གནང་བཞིན་ཡོད་ཅེས་བརྗོད་པ་དང་སྦྲགས། རྒྱ་ནག་གིས་རྒྱ་གར་གཙོས་བྱས་པའི་ཁྱིམ་མཚེས་རྒྱལ་ཁབ་བར་དུ་མཛའ་བརྩེ་གི་འབྲེལ་ལམ་གང་འདྲ་མུ་མཐུད་དུ་རྒྱུན་འཛིན་ལག་བསྟར་བྱས་པའང་ཡང་ན་བཤད་ནའང་ང་ཚོ་ཚང་མས་ཡིད་ཆེས་ཀྱི་མེད། རྒྱ་ནག་གི་མཚོན་རྟགས་ནི་འབྲོག་ཡིན་ཞིང་འབྲོག་གིས་མེ་ཚུར་འདེད་ནས་སོན་རྩ་གི་སེམས་ཅན་ཟ་གི་རེད། དཔེར་ན་སྔོན་ཆད་ཕྱི་ལོ་1950ནང་བོད་ཟོས་པ་ལྟར་རྒྱལ་ཁབ་གཞན་ལའང་དཀའ་ངལ་ཅི་ཙམ་འཕྲད་སྲིད་ཀྱི་ཡིན་པ་རེད་ཅེས་གསུངས་འདུག RSS རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པས་ན་ནིང་རྒྱ་གར་གྱི་སྲིད་འཛིན་ན་རེན་དྲ་མོ་དི་གཞུང་གིས་རྒྱ་ནག་དང་ས་མཚམས་རྡོ་ཁ་གྱི་རྩོད་རྙོག་སྐོར་ལངས་ཕྱོགས་མཁྲེགས་པོ་འཛིན་ཕྱོགས་ལ་བསྔགས་བརྗོད་བྱས་པ་རེད། ཡང་བྱང་ཀོ་རི་ཡ་གིས་ཨ་རི་དང་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་མཇལ་འཕྲད་གནང་སྐབས་ཡུལ་དེའི་འོག་གི་རྡུལ་ཕྲན་མཚོན་ཆ་སྐོར་གྱི་མ་འོངས་ཀྱི་གནད་དོན་ཐད་ལ་གྲོས་བསྡུར་གནང་རྒྱུ་གི་གྲ་སྒྲིག་ཨང་གསར་ཡོད་ཅེས་ཁས་ལེན་ཞུས་སྐོར་ཨ་རིའི་གཞུང་འབྲེལ་མི་སྣ་ནས་བརྗོད་འདུག BBC གསར་ཁང་གིས་སྤྱི་ཚེས་9ཉིན་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་སྲིད་འཛིན་ཊམ་ཕུ་སྲིད་གཞུང་གི་མིང་བརྗོད་འདོད་མེད་པའི་གནས་ཚུལ་ཡོང་ཁུངས་ནས་བཤད་ན། གོང་ཞུས་རྒྱལ་ཁབ་གཉིས་ཀྱི་ལྷན་ཚོགས་ནང་གི་གྲ་སྒྲིག་ནང་བྱང་ཀོ་རི་ཡ་དང་ཕྱི་བསྒྲགས་མེད་པ་དང་ཐད་ཀར་ཚོགས་འདུ་ཚོགས་རྒྱུ་ཡོད་པ་བཅས་ཐེབས་པ་རེད། ཨ་རི་དང་བྱང་ཀོ་རི་ཡ་གི་གསང་བའི་ལས་ཁུངས་ཀྱི་མི་སྣས་ཕན་ཚུན་ཐེངས་མང་བཀའ་བསྡུར་གནང་ཡོད་པ་མ་ཟད། གཞན་རྒྱལ་ཁབ་གསུམ་པ་གི་ནང་དུའང་མཇལ་འཕྲད་གནང་ཡོད་པ་བརྗོད་འདུག་ཨ་རི་དང་བྱང་ཀོ་རི་ཡ་གི་ལོ་རྒྱུས་རང་བཞིན་ལྡན་པའི་ལྷན་ཚོགས་དེ་བཞིན་སྤྱི་ཟླ་5པ་གི་ནང་ཚོགས་འཆར་ཡོད་ཅིང་། དེ་ནི་ཨ་རིའི་སྲིད་འཛིན་དབུ་བཞུགས་ཐོག་བྱང་ཀོ་རི་ཡ་གི་འགོ་ཁྲིད་དང་མཇལ་འཕྲད་གནང་བ་ཐེངས་དང་པོ་ཆགས་ཀྱི་ཡིན་པ་རེད། བྱང་ཀོ་རི་ཡ་གིས་ལྷོ་ཀོ་རི་ཡ་ལ་རྡུལ་ཕྲན་མཚོན་ཆ་གཏོར་ཆ་གི་སྐོར་ལ་གླེང་སློང་གནང་རྒྱུ་གི་གྲ་སྒྲིག་ཡོད་པ་བརྗོད་ཟིན་པ་དང་། ཡིན་ནའང་འདི་ནི་བྱང་ཀོ་རི་ཡ་གི་ཕྱོགས་ནས་ཐད་ཀར་ཨ་རི་ལ་ལན་གནང་བ་ཐེངས་དང་པོ་ཆགས་ཡོད་ཅེས་ཨ་རིའི་གཞུང་འབྲེལ་མི་སྣ་ནས་བརྗོད་འདུག་ད་ལྟ་གི་ཆར་ལྷན་ཚོགས་དེ་གི་དུས་ཚོད་དང་ས་གནས་གང་དུ་ཚོགས་མིན་གྱི་ཞིབ་ཕྲ་གི་གནས་ཚུལ་གསལ་པོ་མེད་པ་རེད། ཡང་སི་རི་ཡ་གི་ནང་རྫས་འགྱུར་གྱིས་གཏོར་རྒོལ་བྱས་པའི་དོགས་གཞི་འོག་རྩད་གཅོད་ཞིབ་འཇུག་བྱ་རྒྱུ་ལ་རྒྱ་ནག་གིས་རྒྱབ་སྐྱོར་བྱེད་བཞིན་ཡོད་ལུགས་གཟའ་ཟླ་བ་བཤད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁི་རོན་གཉིས་ཀྱིས་སི་རི་ཡ་གི་རྡོ་མ་ས་གནས་སུ་ ཡུལ་དེའུ་གི་དྲག་ཆས་ཤོག་ཁག་གིས་དུག་རླངས་ཀྱིས་གཏོར་རྒོལ་བྱས་པ་གི་དོགས་གཞི་གི་གནད་དོན་དེ་གི་ཐོག་བརྡ་ལན་ནན་མོ་ཞིག་སྤྲད་རྒྱུ་གི་དམ་བཅའ་བརྟན་པོ་ཡོད་སྐོར་གསུངས་ཡོད་ཅིང་། གཏོར་རྒོལ་དོན་རྐྱེན་དེ་གི་ཁྲོད་དུ་མི་གྲངས་70་ལ་སྲོག་སྐྱོན་བྱུང་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ནས་དེ་རིང་གཟའ་ཟླ་བར་གནད་དོན་དེ་གི་ཐོག་གྲོས་མོལ་གནང་རྒྱུ་ལ་ཡིད་ཆེས་བྱེད་ཀྱི་ཡོད་འདུག་རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ཀུན་ཧྲོང་གིས། རྒྱལ་ཁབ་དང་སྒྲིག་འཛུགས་གང་ཟག་སུ་རང་གིས་གནས་སྟངས་གང་རུང་ཞིག་གི་འོག་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱེད་རྒྱུ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་དང་། ཡང་རྒྱ་ནག་གིས་དོན་རྐྱེན་དེ་གི་ཐོག་རྩད་གཅོད་ཞིབ་འཇུག་གིས་ནག་ཉེས་བསགས་མཁན་ལ་ཁྲིམས་ཐོག་ནས་དྲང་བདེན་གྱི་ཐག་གཅོད་བྱ་རྒྱུ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་ཅེས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་བཤད་འདུག་སྔོན་ཙམ་ལ་སི་རི་ཡ་གི་རྒྱུད་ཀྱི་གནམ་ཐང་ཁྲི་4་ཞེས་པའི་གནམ་ཐང་དུ་མེ་ཤུགས་འཕུར་མདའ་གིས་དྲག་རྒོལ་བྱས་ཡོད་པ་དང་། ཨ་རི་དང་ཧྥ་རན་སི་གཉིས་ནས་རྒྱལ་ཁབ་དེ་གཉིས་མིན་ལུགས་བཤད་འདུག་ལ། ཨུ་རུ་སུ་གིས་དེ་ནི་ཨེ་ཟི་རལ་ཡིན་ལུགས་བཤད་ཡོད་འདུག་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨུ་རུ་སུ་དང་ཨི་རན་གྱི་སྲིད་འཛིན་གཉིས་ནས་དུད་འགྲོ་ནང་བཞིན་གྱི་ཨ་ས་དི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འགན་ཡོད་པས་མ་འོངས་པར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡིན་སྐོར་གཟའ་ཉི་མ་ཉེན་བརྡ་བཏང་འདུག་ཨུ་རུ་སུ་གི་རྒྱབ་སྐྱོར་འོག་སི་རི་ཡ་གི་གཞུང་གིས་བདུན་ཕྲག་བདུན་གྱི་རིང་ཡུལ་དེའུ་གི་གྱེན་ལོག་ཤོག་ཁག་ཨི་སི་ཏན་གོ་ཐ་ས་ཁུལ་ནས་མཐར་སྐྲོད་བཏང་ཡོད་འདུག་ལ། དྲག་རྒོལ་ཁྲོད་མི་གྲངས་1700་བསད་པ་དང་མི་གྲངས་སྟོང་ཕྲག་མང་པོ་གནས་སྤོ་བྱེད་དགོས་བྱུང་ཡོད་ཅིང་། གྱེན་ལོག་ཤོག་ཁག་རྡོ་མ་ས་གནས་སུ་མཐར་སྐྲོད་བྱས་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་སྔོན་གོད་ཆག་ཕྲན་བུ་བཞེས་པར་བརྟེན་རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ལེགས་གྲུབ་བྱུང་བ་གི་རྗེས་སུ་སྐུ་ཁམས་གསལ་ཐང་ཡིན་སྐོར་སྐུ་འོག་གི་བླ་སྨན་མཆོག་གིས་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་དུས་གོད་ཆག་ཕྲན་བུ་བཞེས་པ་གི་རྐྱེན་གྱིས་སྐུ་མ་བདེ་བ་བྱུང་བར་བརྟེན། འདི་ཟླ་ཚེས་2་ཉིན་བཞུགས་སྒར་རྒྱལ་བའི་གི་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ཞུ་བ་ལ་ཆིབས་བསྒྱུར་བསྐྱངས་པ་དང་། འདི་ཟླ་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཚུར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། ༸གོང་ས་མཆོག་གི་ལྷན་དུ་ཆེད་བཅར་ཞུས་པའི་སྐུ་འོག་གི་ཕྱི་ལུགས་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་༸གོང་ས་མཆོག་གི་སྐུ་འོག་གི་འཕྲོད་བཞེས་བརྟག་དཔྱད་ཞུས་པའི་གྲུབ་འབྲས་ཇི་བྱུང་སྐོར་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བཅར་འདྲི་ཞུས་པར། ཁོང་གིས་ཉེ་ཆར་༸གོང་ས་མཆོག་གིས་གོད་ཆག་བཞེས་པའི་རྐྱེན་གྱིས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ནས་སྐུ་གྱི་སྨན་པ་རང་བསྟེན་གཏུགས་གནང་བའི་རྗེས་སུ་གསོལ་སྨན་སོགས་འབུལ་བཞེས་ལེགས་གྲུབ་བྱུང་ཡོད་ལྟར། ད་ཆ་མགོན་པོ་གང་ཉིད་སྐུ་གཟུགས་གསལ་ཐང་ངང་བཞུགས་སྒར་ལ་ཚུར་ཆིབས་བསྒྱུར་བསྐྱངས་གནང་ཡོད་སྐོར་གསུངས་དོན། ཁ་སང་ཉི་མ་གསུམ་གྱི་སྔོན་དེ་མར་ཆིབས་བསྒྱུར་གནང་ཡོད་རེད། བྱས་ནས་ད་དུས་ཀ་ནས་སྐུ་མདུན་མགུལ་ཏོག་ཙམ་ཞིག་མི་བདེ་གནང་རྗེས་འདིའི་སྔོན་དེ་མགུལ་ཆམ་གྱི་ཞལ་བཞུགས་ཤག་དེ་དུས་ཀ་ནས་མགུལ་དེ་ཡ་ཅིག་སྙུང་གཞི་རུ་བྱས་ཏོག་ཙམ་བཞེས་ཙང་ཨ་ནི་མར་བརྟག་དཔྱད་གནང་ཡག་གི་ཨ་ནི་ཐུགས་གཏན་འཁེལ་བྱས་དེ་འདྲ་ཞིག་མར་ཕེབས་རེད། ཡིན་ནའི་མི་སྒེར་བརྟག་དཔྱད་ཚང་མ་ཞིབ་ཚགས་པོ་ཞེ་དྲག་བྱས་བྱས་ཨ་ནི་གསོལ་སྨན་དང་དེ་ཚོ་ཚང་མ་ཅིག་གི་ཕ་གིའི་མགུལ་གྱི་སྨན་པས་ཕུལ་ཚར་བའི་གཞུག་ཨ་ནི་ཉི་མ་གཅིག་གཉིས་ནས་ལམ་སང་དྲག་སྐྱེད་ཕེབས་བྱས་ཧ་ལམ་ཅིག་གི་ད་སེང་དྲག་ལ་ཆ་ལམ་ཕེབས་ཚར་བའི་གཞུག་ཨ་ནི་ཡང་ཕེབས་ཡག་ཐུགས་གཏན་འཁེལ། དེའི་ཞབས་ཞོར་ལ་ཁ་སང་སྔོན་མ་ཆིབས་བསྒྱུར་སྐབས་ཅིག་ལ་ཡང་ནམ་རྒྱུན་ཆར་ཅན་སྤྱིར་བཏང་གི་ལོ་གཅིག་ནང་ཐེངས་གཅིག་གཉིས་སྤྱན་གྱི་བརྟག་དཔྱད་གནང་ཡ་དེ་གྲུབ་ཡོད་མ་རེད། དེ་ཡིན་ཙང་དེའི་ད་ནི་ཞོར་ལ་ཞུས་ཚར་དུས་ག་ནས་ད་ནི་དེ་སྐུ་ཁམས་ཐོག་ནས་ཅིག་སྐུ་ངལ་ག་གེ་མེད་པ་བྱས་བྱས་ཡར་ཆིབས་བསྒྱུར་གནང་ཐུབ་པ་མ་ཟད་སང་ཉིན་ནས་མཛད་འཆར་དབུ་འཛུགས་གནང་གི་འདུག། ད་དུང་སྐུ་འོག་གི་བླ་སྨན་ཚེ་རིང་རྡོ་རྗེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བར་གྱི་ཆ་ནས་སྔར་དང་མི་འདྲ་བར་སྐུ་ཐང་ཆད་འོག་གི་གནད་དོན་ལས་དེ་མིན་སྐུ་འོག་གི་འཕྲོད་བཞེས་ཀྱི་གནས་སྟངས་ཡག་པོ་ཡོད་སྐོར་མུ་མཐུད་ནས་གསུངས་དོན། ད་སྤྱི་ཡོངས་ཀྱི་སྐུ་ཁམས་ཐོག་ནས་ད་སྐུ་མདུན་ཡག་པོ་ཞེ་དྲག་རེད་ཞུ་དགོས་རེད། སྔོན་མ་ཅིག་གི་གྲང་བའི་སྙུང་གཞི་དེ་འདྲའི་ཏོག་ཙམ་ཡོད་འདི་ཚོ་ཡང་དེང་སང་དཔེ་ཡར་རྒྱས་ཕྱིན་ཤག་དེ་ཡིན་དུས་ཀ་འདི་ཚོའི་ཐོག་ནས་ད་སྐུ་ངལ་སྐྱེལ་མི་འདུག་ད་གཙོ་ཆེ་ཤོས་དེ་དགུང་ལོ་ཡར་ཕེབས་པའི་བབ་ཀྱིས་ཨ་ནི་མཛད་འཆར་མང་དྲགས་འགྲོ་རོགས་བྱས་དེ་ཨ་ནི་སྐུ་ཐང་ཉལ་སྐུ་ངལ་ཞིག་འདུག་དེ་ད་གཙོ་ཆེ་ཤོས་དེ། ཟླ་བ་སྔོན་མ་གི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ཞབས་སོར་བདེ་བར་འཁོད་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ནས་གཞིས་བྱེས་བོད་མི་མང་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཐོག་མགོན་པོ་གང་ཉིད་ཀྱིས་བཀའ་སློབ་སྩལ་གནང་མཛད་སྐབས་སྐུ་ལོ་ཏོག་ཙམ་མཇལ་བར་བརྟེན་བོད་མི་མང་དང་བོད་དོན་རྒྱབ་སྐྱོར་བ་རྣམས་སེམས་ཁྲལ་བྱུང་ན་ཡང་ད་ཆ་སྐུ་འོག་གི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་གིས་གོང་ཞུས་གཏམ་བཟང་དེ་གསལ་བསྒྲགས་གནང་བ་ལ་བོད་མི་རྣམས་ཐབས་བདེ་པོ་བྱུང་བའི་གནས་ཚུལ་ཐོན་པ་རེད། ཡང་བོད་ནང་ཉམ་ང་བོ་གི་དབུལ་ཕོངས་ཀྱི་གནས་ཚུལ་འཚོ་སྡོད་བྱེད་མཁན་བོད་མི་330,000་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ཁང་གིས་གནས་ཚུལ་བརྗོད་ཡོད་འདུག་ཕྱི་ཚེས་8་ཉིན་Business Standard་ཞེས་པའི་དཔལ་འབྱོར་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་གནང་མཁན་རྒྱ་གར་གྱི་གསར་ཁང་དེས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གི་གནས་ཚུལ་བཀོད་པ་ལུང་འདྲེན་བྱས་པ་ལྟར་ན། ན་ནིང་ལོ་ལ་ཁྱོན་བོད་མི་150,000་ཙམ་བོད་ནང་གི་གྲོང་ཚོ་1700་ཙམ་ནས་དབུལ་ཕོངས་ཀྱི་གནས་ལས་སྐྱོབ་ཐུབ་ཡོད་ལུགས་དང་། དེའི་ཕྱི་ལོ་2015་ལོ་ལ་བོད་མི་དབུལ་ཕོངས་ཀྱི་གྲངས་ཚད་ཁྱོན་ 9000་ཡོད་པ་གི་ནང་ནས་ན་ནིང་ལོ་ལ་33000་ལ་ཉུང་དུ་གཏོང་ཐུབ་ཡོད་པ་རེད་ཅེས་བརྗོད་འདུག། གནས་ཚུལ་འདི་ནི་བོད་ནང་གི་མདོ་སྟོད་སྨད་ས་གནས་གང་ནང་གོ་དགོས་ཡོད་པ་ཞིབ་ཕྲ་གནས་ཚུལ་བརྗོད་མེད་ནའང་། བོད་དབུས་སུ་རྒྱ་ནག་གཞུང་གིས་དུས་རྒྱུན་བོད་རང་སྐྱོང་ལྗོངས་ཞེས་འབོད་བཞིན་ཡོད་སྟབས་དེའི་ནང་གོ་བཞིན་ཡོད་པ་ཚོད་དཔག་བྱེད་ཐུབ་ཀྱི་ཡོད་པ་རེད། ཡང་གནས་ཚུལ་འཁོད་པའི་ནང་ས་གནས་མི་མང་གི་ཡོང་འབབ་མང་དུ་གཏོང་ཆེད་དང་། དེ་བཞིན་ས་ཁུལ་དེའི་ནང་གི་དབུལ་ཕོངས་རོགས་སྐྱོར་གྱི་ལས་གཞི་ཁྱོན་10700་ཙམ་གྱི་འཕེལ་རྒྱས་གསར་འཛུགས་དང་རྒྱབ་སྐྱོར་ཡོང་ཆེད་སྤྱི་ལོ་2017་ལོའི་ནང་ཁྱོན་རྒྱ་སྒོར་ཐེར་འབུམ་16་དང་ཚེག་7་ནམ་ཨ་སྒོར་ཐེར་འབུམ་2.2་ཀྱི་སྒོར་མོ་མ་རྩ་འཇོག་ཡོད་པ་བརྗོད་འདུག་པ་དང་སྦྲགས། བོད་ནང་གི་གྲོང་ཚོ་ཁྱོན་2440་ཐམ་པ་གི་བོད་མི་དག་ད་དུང་ཡང་ཉམ་ང་བའི་དབུལ་ཕོངས་ཀྱི་འཚོ་བའི་གི་གནས་ལས་སྐྱོ་བཞིན་ཡོད་སྟབས། གྲོང་ཚོ་2000་དབུལ་ཕོངས་ཀྱི་གནས་ལས་སྐྱོབ་ཆེད་ས་གནས་དེས་ད་ལོ་རྒྱ་སྒོར་ཐེར་འབུམ་11.7་མ་རྩ་འཇོག་འཆར་ཡོད་སྐོར་དང་། མ་ཟད་ས་ཁུལ་དེ་གའི་དབང་པོ་སྐྱོན་ཅན་རིགས་དང་ཡོང་འབབ་མེད་མཁན་ལས་ཀ་ལས་མི་ཐུབ་མཁན། དེ་བཞིན་ལོ་16་མན་ཆད་ཀྱི་གཞོན་སྐྱེས་དང་ལོ་60་ཡན་ཆད་ཀྱི་རྒན་པ་ཚོ་ལ་འཚོ་བའི་གི་གནས་སྟངས་ཡར་རྒྱས་ཆེད་དུ་སྤྱི་ཚོགས་བདེ་དོན་གྱི་དཔལ་འབྱོར་མཐུན་རྐྱེན་སྦྱོར་སྤྲོད་མུ་མཐུད་དུ་གནང་རྒྱུ་ཡིན་པ་འཁོད་ཡོད་པ་རེད། ས་གནས་བོད་མི་ཚོ་གིས་གོང་རིམ་ནས་རོགས་སྐྱོར་གང་འཚམ་སྤྲད་བཞིན་པའི་བརྡ་ཁྱབ་བསྟན་ནའང་མང་ཆེ་ཤོས་རྒྱ་ཚ་ཅན་དང་ངོ་འབྲེལ་ཡོད་མཁན་ཚོ་ལ་ཐོབ་འགྲོ་བ་ལས་གཞི་རིམ་བོད་མི་ཚོ་གི་ལག་ཏུ་ཐོན་པ་རག་པ་ཧ་ཅང་ཉུང་ཉུང་ཡིན་ཞེས་སྐྱོན་བརྗོད་བྱེད་མཁན་ཧ་ཅང་མང་པོ་ཡོད་པ་རེད། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། དེ་ནས་དེ་རིང་ས་གནས་ས་ཐོག་ནས་ཐོན་པའི་གནས་ཚུལ་ནང་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་རྒྱལ་སྤྱི་གི་ནང་པའི་གི་ལ་དྭགས་གཞོན་ནུ་མཐུན་ཚོགས་ཀྱི་སློབ་གཉེར་འདུ་ཚོགས་ཤིག་གནང་ཡོད་སྐོར་བློ་བཟང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཐོག་མར་ལྡེ་ར་ལྡུན་ས་ཁུལ་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་དབྱངས་ཅན་ལགས་སུ་སློབ་གཉེར་འདུ་ཚོགས་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་དང་རྒྱབ་ལྗོངས་གང་ཡིན་མིན་ཐད། བཅར་འདྲི་ཞུས་པར་ཁོང་ནས་འགྲེལ་བརྗོད་གནང་བའི་ནང་། སྤྱིར་བཏང་རྒྱལ་སྤྱིའི་ནང་པའི་ལ་དྭགས་གཞོན་ནུའི་མཐུན་ཚོགས་འདི་བཞིན་ཐོག་མར་གསར་འཛུགས་གནང་བའི་དགོས་དོན་ཡང་། དུས་རབས་21་པ་འདི་ཡི་ནང་ན་གཞོན་མང་པོ་ཞིག་ཆང་རག་ཚོད་མེད་བཏུང་བ་དང་ཤོ་སྦག་སོགས་རྒྱན་རྩེད་རིགས་ལ་མགོ་བོ་འཁོར་བ། དེ་བཞིན་མྱོས་རྫས་འདྲ་མིན་ལ་ལོངས་སུ་སྤྱད་དེ་མི་ཚེའི་མདུན་ལམ་བརླག་གི་ཡོད་པར་བརྟེན། དེ་བཀག་འགོག་བྱེད་ཆེད་ཚོགས་པ་འདི་གསར་འཛུགས་གནང་བ་ཡིན་པ་དང་། ཐེངས་འདིར་བདེ་སྐྱིད་གླིང་དུ་གོ་སྒྲིག་འདི་འདྲ་ཞིག་བྱེད་དགོས་དོན་ཡང་། ས་ཁུལ་འདི་ཡི་ལ་དྭགས་ན་གཞོན་ཚོས་གཞོན་སྐྱེས་རྣམས་ལ་རྐུ་མ་རྒྱག་པ་སོགས་རྩ་ཞིང་འཆལ་བའི་ཉེས་དམིགས་ཐད་འགྲེལ་བརྗོད་ཀྱིས་གཞོན་སྐྱེས་རྣམ་པའི་མ་འོངས་པའི་མི་ཚེའི་ནང་རྐུ་རྫུ་སོགས་དང་ཐག་རིང་དུ་གཏོང་རྒྱུའི་ཆེད་དུ་ཡིན་ཚུལ་སོགས་གསུངས་སོང་། मतलब छोटे छोटे एज पे वो लोग ड्रिंक करते हैं, स्मोक करते हैं, उन स्टूडेंट को सिखा के कि ये this is not under the Buddhism के अंदर नहीं आते हैं। ད་དུང་ཁོང་ལ་སློབ་གཉེར་འདུ་ཚོགས་ཀྱི་ལས་འགུལ་ས་གནས་གཞན་གང་དང་གང་ལ་སྤེལ་ཡོད་མེད་དང་། ལྷག་པར་དུ་ལས་འགུལ་འདི་འདྲ་བ་ཞིག་སྤེལ་བ་བརྒྱུད་བཟང་ངན་གྱི་འགྱུར་ལྡོག་སོགས་གྲུབ་འབྲས་གང་བྱུང་ཡོད་མེད་ཐད་བཅར་འདྲི་ཞུས་པར་ཁོང་ནས། ཚོགས་པ་འདིས་ལོ་གཅིག་གི་ནང་དབྱར་ཁ་དང་དགུན་ཁ་གཉིས་ལ་ལས་འགུལ་ཐེངས་གཉིས་སྤེལ་གྱི་ཡོད་ལུགས་དང་། ཐེངས་འདིར་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཅན་དི་གར། ལྡི་ལི་བཅས་ལ་གོ་སྒྲིག་གྲུབ་ཡོད་ལུགས་དང་། བདེ་སྐྱིད་གླིང་དུ་ས་གནས་བཞི་པ་དེ་ཆགས་ཡོད་ཅེས་དང་། ཚོགས་པ་འདི་བཙུགས་ནས་ལོ་དེ་ཙམ་འགྲོ་གི་མེད་ནའང་། སློབ་གཉེར་འདུ་འཛོམས་སོགས་བྱས་པ་བརྒྱུད། སྔོན་ཆང་རག་དང་མྱོས་རྫས་རིགས་མང་པོ་ཞིག་ལ་ལོངས་སུ་སྤྱོད་མཁན་ཡིན་ན། ད་ལྟའི་ཆར་དེ་དག་གཙང་མ་སྤངས་ཏེ་མི་ཚེ་དོན་ལྡན་བྱེད་མཁན་ཧ་ཅང་གི་མང་པོ་ཞིག་ཡོད་ཅེས་གསུངས་སོང་། पहले बहुत पीते थे, पहले से वो करते थे, गंदे काम करते थे, लेकिन बहुत चेंज हुआ है आज के मॉडर्न। ཐེངས་འདི་ཡི་སློབ་གཉེར་འདུ་ཚོགས་ནང་མཉམ་ཞུགས་གནང་མཁན་ས་གནས་གང་དང་གང་ནས་ཡོད་མེད་ཐད་ཁོང་ལ་བཅར་འདྲི་ཞུས་པར། ཇམ་མུ་ལ་དྭགས་སློབ་ཕྲུག་མཐུན་ཚོགས་དང་། དེ་བཞིན་ཅན་དི་གར། ལྡི་ལི། ལྡེ་ར་ལྡུན་ཁུལ་བཅས་ནས་སློབ་ཕྲུག་200་སྐོར་ཙམ་ཞིག་ཡོད་པ་དང་། དམིགས་བསལ་སྐུ་མགྲོན་གྱི་ཚུལ་དུ་ཁུ་ནུ་རིན་པོ་ཆེའམ་ཆོས་འཁོར་རིན་པོ་ཆེ། རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ། དེ་བཞིན་བདེ་སྐྱིད་གླིང་གི་ཚོགས་པ་ཁག་གི་སྐུ་ཚབ་ཀྱིས་མཉམ་ཞུགས་གནང་ཡོད་ཅེས་གསུངས་སོང་། जम्मू से भी आए हुए हैं। So outside the student बहुत सारे स्टूडेंट हैं जो उत्तराखंड से भी है, कोई इसमें मुस्लिम स्टूडेंट्स भी है। སློབ་གཉེར་འདུ་ཚོགས་ཀྱི་བྱེད་སྒོའི་རྣམ་པ་དེ་ཡང་གཙོ་བོ་གཞོན་སྐྱེས་ཚོ་དགའ་མོས་དང་དོ་སྣང་ཡོང་ཆེད། བརྙན་འཕྲིན་གྱི་ལམ་ནས་ཆང་བཏུང་བ་དང་རྐུ་མ་རྒྱག་པ་སོགས་བྱས་ན། ནང་པའི་ཆོས་ཀྱི་ཐོག་ནས་སྤང་བྱ་ཡིན་པ་ངོ་སྤྲད་པ་དང་། ལྷག་པར་དུ་ཆང་རག་དང་མྱོས་རྫས་སོགས་བེད་སྤྱོད་བྱས་པ་ལ་བརྟེན་ནས་དམ་པའི་ལྷ་ཆོས་ཕར་ཞོག་འཇིག་རྟེན་མི་ཆོས་ཀྱི་ཐོག་ནས་ཞུས་ན་མི་ཚེའི་མདུན་ལམ་བརླག་གི་ཡོད་པ་དང་། ཐ་ན་མི་གྲལ་ལ་ཡང་མི་ཚུད་པ་ཡོང་གི་ཡོད་ཚུལ་སོགས་དང་། ཆང་རག་དང་རྫུན་ཕྲ་མ་སོགས་སྤངས་པ་བརྒྱུད་མི་ཡི་སེམས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་ཚུལ་དང་། དེ་བཞིན་ཁོར་ཡུག་གཙང་མ་ཉར་དགོས་པའི་སྐོར་དང་། སྤྱི་ཚོགས་ཕན་ཚུན་བར་མཐུན་སྒྲིལ་བྱེད་དགོས་པ་སོགས་བརྗོད་བྱར་འཁོད་པའི་བརྙན་འཕྲིན་ཞིག་བསྟན་གནང་སྟེ། སྤྱིར་བཏང་རྒྱལ་སྤྱིའི་ལ་དྭགས་ནང་པའི་མཐུན་ཚོགས་ཞེས་ལོ་ན་25་མན་ཆད་ཀྱི་ན་གཞོན་རུ་ཁག་འདི་བཞིན་ཕྱི་ལོ་2008་ལོར་ལ་དྭགས་ཚེ་དབང་ནོར་བུ་ཞུ་བ་ཞིག་གིས་གསར་འཛུགས་གནང་བ་ཡིན་པ་དང་། རྒྱུན་གཏན་ནས་ཚོགས་པ་འདིས་ནང་ཆོས་ཀྱི་རྨང་གཞི་ངོ་སྤྲད་པ་དང་། དེ་བཞིན་སྤྱི་ཚོགས་བརྡབ་གསིག་དང་མི་ཚེའི་མདུན་ལམ་སྤོ་བའི་གཞི་མ། ཆང་རག་སོགས་མྱོས་རྫས་རིགས་དང་རྒྱན་རྩེད་རིགས་སྤང་དགོས་པའི་སློབ་གསོ་སྤེལ་གྱི་ཡོད་ལེ་རེད་འགའ། ཐེངས་འདིར་ལྡེ་ར་ལྡུན་བདེ་སྐྱིད་གླིང་དུ་སློབ་གཉེར་འདུ་ཚོགས་སྟེང་ཆང་རག་གི་ཉེས་དམིགས་སོགས་འཁོད་པའི་གློག་བརྙན་གཟིགས་འབུལ་དང་། མཇུག་ཏུ་ལྡེ་ར་ལྡུན་ཁུལ་གྱི་ལ་དྭགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ལགས་ནས། བོད་པའི་གཞོན་སྐྱེས་ཚོ་སྐད་ཆ་བསྐུར་བའི་ནང་། ང་ཚོ་གནས་སྐབས་རིང་རྒྱལ་ཁོངས་མ་འདྲ་བ་ཙམ་ལས་མི་རིགས་དང་ ཆོས་དང་རིག་གཞུང་གཅིག་པ་ཡིན་པ་དང་། ལྷག་པར་དུ་གཞོན་སྐྱེས་གཅིག་པ་ཡིན་པའི་ཆ་ནས་རྣམ་པ་ཚོས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་རོགས་གྱིས་ཞེས་གསུངས་སོང་། अगर यूथ सब एक हो तो मतलब अपने बुद्धिज्म को भी डेवलप कर सकते हैं। अगर यूथ के अंदर ऐसा जज्बा नहीं होते तो हम नहीं कर सकते। ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་རིང་གི་དམིགས་བསལ་གསར་འགྱུར་ནང་། འགྲོ་བ་མིའི་གི་ཐོབ་ཐང་ཚོགས་སྡེ་ཁག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་སོག་པོ་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཐུགས་ཁུར་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་ཨ་སྒྲོན་གྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ཕྱི་ཕྱོགས་སུ་ཡོད་པའི་འགྲོ་བ་མི་ཡི་ཐོབ་ཐང་ཚོགས་པ་གིས་སྙན་ཞུ་ཞིག་འབུལ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ། རྒྱ་ནག་གཞུང་གིས་སོག་པོ་མི་རིགས་ཚོ་གི་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་དང་གཏོང་བཞིན་ཡོད་པའི་གནད་དོན་གྱི་ཐོག་ལ་ཐུགས་ཁུར་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་འདི་ག་ཡི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་སྤེལ་ཡོད་འདུག་དེ་ཡང་ཟླ་བ་ཨ་རིའི་ཕྱི་ཚེས་2་ཀྱི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་རྟེན་གཞི་བྱས་པའི་ལྷོ་སོག་པོ་ཡི་འགྲོ་བ་མི་ཡི་ཐོབ་ཐང་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ཨན་ཧ་པ་ཁྲུ་ལགས་ཀྱིས་ཁ་པར་བརྒྱུད་ནས་དབྱིན་སྐད་ཀྱི་ཐོག་ནས་འདི་ག་ཡི་རླུང་འཕྲིན་ཁང་ལ་བཤད་དོན། The grassland is destroyed. The local people have to give way to move. ཁོང་གིས་ཟེར་ན། འདི་ལོ་ཕྱི་ཟླ་11་པ་ཡི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་སྐོར་གྱི་ལོ་འཁོར་ཚོགས་ཆེན་ཐེངས་31་པ་དེ་འཚོགས་རྒྱུ་ཡིན་པ་དང་སྟབས་བསྟུན་ནས། ཉེ་ཆར་ཕྱི་ཟླ་3་པ་ཡི་ནང་གོང་ཞུས་སོག་པོ་མི་རིགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ཞིབ་འཇུག་ལྟེ་གནས་ཁང་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་བཅས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལས་དོན་ཁང་ལ། རྒྱ་ནག་གཞུང་གིས་ལྷོ་སོག་པོ་ཡི་མི་རིགས་ཚོ་གི་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པའི་གནད་དོན་གྱི་ཐོག་ལ་ཐུགས་ཁུར་དགོས་པའི་སྙན་ཞུ་འབུལ་ཡོད་པ་རེད། སྙན་ཐོ་དེ་ཡི་ནང་འཁོད་ན། རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་ཡོད་པའི་མི་རིགས་གནས་སྤོ་དང་ལྷོ་ཕྱོགས་གསར་གཏོད། དེ་བཞིན་རྒྱུད་གཅིག་ལམ་གཅིག་ཞེས་པའི་སྲིད་ཇུས་དེ་དག་གིས་སོག་པོ་འབྲོག་པ་མི་རིགས་ཚོ་ཡི་རྩྭ་ཐང་དང་མི་རིགས་ཀྱི་སྲོལ་རྒྱུན་ལྡན་པའི་འཚོ་གནས་བྱེད་སྟངས་སོགས་ལ་ཤུགས་རྐྱེན་དང་གཏོར་བཤིག་ཚབས་ཆེན་ཕོག་ཡོད་པ་རེད། རྒྱ་ཧན་མི་རིགས་ཚོ་གིས་ཚོང་གཉེར་བྱེད་པའི་གཏེར་ཁ་སྔོག་འདོན་གྱི་ལས་ཁུངས་དང་། དེ་བཞིན་ཞིང་ལས་འདེབས་འཛུགས་ལས་ཁུངས་སོགས་ཀྱིས་སོག་པོ་མི་རིགས་ཀྱི་རྩྭ་ཐང་མང་པོ་ཞིག་གཡོ་འཕྲོག་བྱས་པ་མ་ཟད། ཁོར་ཡུག་འབག་བཙོག་བཟོས་ནས་ཁུལ་དེ་ཡི་སོག་པོ་མི་མང་ཚོ་གི་བདེ་ཐང་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པས། མི་མང་པོ་ཞིག་ས་ཆ་གཞན་དུ་སྤོ་དགོས་བྱུང་ཡོད་པའི་གནས་ཚུལ་བཀོད་ཡོད་པ་རེད། སྐུ་ཞབས་ཨན་ཧ་པ་ཐི་ལགས་ཀྱིས་རྒྱ་ནག་གཞུང་གི་དཔོན་རིགས་ཚོ་གིས་གཏན་འབེབས་བྱས་པའི་སོག་པོ་རང་སྐྱོང་མི་རིགས་ཁུལ་དུ་གཏེར་ཁ་གང་བྱུང་སྔོག་འདོན་ཆོག་པའི་སྲིད་ཇུས་དེ་གིས་ཁུལ་དེའི་སོག་པོ་མི་མང་ཚོ་ཡི་ཁེ་ཕན་ལ་གྱོང་གུན་ཚབས་ཆེ་བཟོ་བཞིན་ཡོད་པ་དང་ཆབས་ཅིག་སོག་པོ་མི་རིགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་མེད་གཏོང་ཡོད་ལ། ཁོ་ཚོ་ཡི་ཐོབ་ཐང་སྲུང་སྐྱོབ་པ་ཚོ་གཞུང་གིས་འཇུ་བཟུང་བཀག་ཉར་བྱས་ནས་ཁྲིམས་ཐག་གཅོད་ཀྱི་ཡོད་པ། དཔེར་ན་ང་ཚོ་ཤེས་རྟོགས་བྱུང་བ་ནི་ཟླ་བ་གཅིག་ལྷག་ཙམ་གྱི་སྔོན་ལ་རྒྱ་ཧན་མི་རིགས་ཚོ་གིས་ས་ཞིང་འཕྲོག་པའི་སོག་པོ་འབྲོག་པ་མི་མགོ་35་གིས་ངོ་རྒོལ་བྱས་པའི་དབང་གིས་ཁོང་ཚོ་འཇུ་བཟུང་བྱས་ནས་དུས་ཡུན་ཟླ་བ་6་ནས་ལོ་5་ཡི་བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྐོར་ངོ་སྤྲོད་བྱས་ཡོད་པ་རེད། ཡང་གནད་དོན་དེ་ཡི་སྐོར་དུས་རྒྱུན་དུ་གྲངས་ཉུང་མི་རིགས་ཀྱི་གནད་དོན་གྱི་ཐོག་ལ་དོ་སྣང་བྱེད་མཁན་ཨ་རིའི་མེ་རི་ལེན་ཌི་མངའ་སྡེའི་ནང་གི་གཙུག་ལག་སློབ་གྲྭ་ཡི་དགེ་རྒན་ཆེན་མོ་བ་མ་ཧའེ་ཡུན་གྱིས་གསུངས་ན། 你在这个边疆少数民族地区，你一旦出现这些问题以后，他会马上把你这跟恐怖主义啊、分裂主义啊、这个国际势力啊联系起来啊，来掩盖他的这些这个腐败呀，或者资源掠夺呀。 ཁོང་གིས་ཟེར་ན། རྒྱ་ནག་ནང་གི་མཐའ་མཚམས་གྲངས་ཉུང་མི་རིགས་ས་ཁུལ་དུ་གནས་ཚུལ་དེ་ཡི་རིགས་བྱུང་བའི་སྐབས་སུ། རྒྱ་ནག་གཞུང་གི་དཔོན་རིགས་ཚོ་གིས་ལམ་སང་འཇིགས་སྐུལ་དྲག་སྤྱོད་པ་དང་ཁ་བྲལ་རིང་ལུགས་པ། རྒྱལ་སྤྱི་ཡི་གནས་བབ་སོགས་དང་འབྲེལ་བ་བྱས་ནས། ཁོ་རང་ཚོ་ཡི་ལྐོག་ཟ་རུལ་སུངས་དང་རྒྱུ་ནོར་ཧམ་འཕྲོག་བྱས་པའི་བྱ་སྤྱོད་དེ་བཀབ་ཐབས་བྱེད་ཀྱི་ཡོད་པ་རེད་ཟེར་གསུངས་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གལ་སྲིད་རྒྱ་ནག་སྐམ་ས་ནས་ཐའེ་ཝན་ལ་དྲག་པོ་གི་དཔུང་འཇུག་བྱས་ན། ཐའེ་ཝན་གྱི་ན་གཞོན་70%གྱི་དམག་མི་ལ་ཞུགས་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུ་གི་རྣམ་པ་བསྟན་འདུག་ཧོང་ཀོང་སྐུ་ཞིག་གི་ཉིན་རེའི་ཚགས་པར་གྱིས་དེ་རིང་གནས་ཚུལ་སྤེལ་བར་གཞིགས་ན། ཐའེ་ཝན་དམངས་གཙོ་ཐེབས་རྩ་ལྷན་ཁང་གིས་ཆབ་སྲིད་སློབ་གྲྭ་ཆེན་པོ་གི་ཉམས་ཞིབ་ཁང་ལ་འགན་འཁྲི་མངགས་བཅོལ་བྱས་པ་ལྟར། ཐའེ་ཝན་གྱི་ན་གཞོན་གྱི་ཁྲོད་དམངས་གཙོ་གི་ལམ་ལུགས་དང་མཚོ་འགག་གཉིས་ཀྱི་འབྲེལ་བ། དེ་བཞིན་ཐའེ་ཝན་གྱི་བདེ་འཇགས་འགོག་སྲུང་གི་ཆེད་ཚན་བཅས་ཀྱི་ཐད་བསམ་ཚུལ་བརྟག་དཔྱད་བཅས་བྱས་པ། 23.5%་གིས་རང་བཙན་ལ་རྒྱབ་སྐྱོར་བྱས་པ་དང་། 10.4%་གིས་མཚོ་འགག་གཉིས་གཅིག་གྱུར་ལ་རྒྱབ་སྐྱོར། 65%་དང་གྲངས་ཆུང་5་གིས་མཚོ་འགག་གཉིས་བར་ད་ལྟ་གི་གནས་སྟངས་རང་འཇགས་གནས་རྒྱུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་བ་དང་། གལ་སྲིད་རྒྱ་ནག་སྐམ་ས་ཆེན་པོ་ནས་ཐའེ་ཝན་ལ་དྲག་པོ་བཙན་འཛུལ་བྱས་ན་ཐའེ་ཝན་སྲུང་སྐྱོབ་ཆེད། ཐའེ་ཝན་ན་གཞོན་གྱིས་དམག་མི་ལ་ཞུགས་ནས་ཐའེ་ཝན་སྲུང་སྐྱོབ་བྱེད་འདོད་མཁན་70%་ཙམ་ཟིན་གྱི་ཡོད་པ་རེད། ཐའེ་ཝན་གྱི་དམངས་གཙོ་ཐེབས་རྩ་ལྷན་ཁང་གི་ལག་བསྟར་འགན་འཛིན་ཞུས་སན་ཅིན་གྱིས་ད་རེས་ཞིབ་འཇུག་བྱས་པའི་འབྲས་བུ་ལས་ཐའེ་ཝན་གྱི་ན་གཞོན་གྱིས་དམངས་གཙོ་གི་རིན་ཐང་ལྟ་བ་དང་དེ་བཞིན་རང་ཉིད་སྲུང་སྐྱོབ་དང་འགོག་སྲུང་བྱེད་པའི་སེམས་ཤུགས་ཆེན་པོ་ཡོད་པ་སོགས་མངོན་གྱི་ཡོད་པའི་དབྱེ་ཞིབ་བྱས་འདུག། ཡང་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་གཏོར་རྒྱུ་ཆ་རྐྱེན་བཏོན་ཡོད་འདུག། ཧྥ་རན་སི་རྒྱ་ཡིག་དྲ་གནས་ཐོག་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡ་གི་སྲིད་འཛིན། ཨ་རི་གི་སྲིད་འཛིན་བཅས་ཀྱིས་ལྷོ་བྱང་ཀོ་རི་ཡ་གི་ཆེས་མཐོའི་འགོ་ཁྲིད་ལྷན་ཚོགས་དང་བྱང་ཀོ་རི་ཡ་དང་ཨ་རིའི་བར་གྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་པ་ཉེ་བའི་སྐབས་དེར་ཉི་ཧོང་གི་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་གཏོར་རྒྱུ་ལ་ཆ་རྐྱེན་བཏོན་པ་གི་ནང་ཨ་རིས་ཀོ་རི་ཡ་གི་མཚོ་གླིང་ནས་ཕྱིར་འཐེན་བྱེད་དགོས་པ་དང་ལྷོ་ཀོ་རི་ཡ་སྲུང་སྐྱོབ་བྱེད་ཆེད་ཀྱི་རྡུལ་ཕྲན་གོ་མཚོན་གྱི་སྲུང་སྐྱོབ་ཕྱིར་འཐེན་བྱེད་དགོས་པར་ཞི་བའི་གི་གྲོས་ཆིངས་འཇོག་དགོས་པ། དེ་བས་ཀིམ་ཇོང་ཨུན་གྱི་ཁྱིམ་ཚང་བདེ་འཇགས་ལ་འགན་ལེན་བྱེད་དགོས་པ་བཅས་ཚུད་ཡོད་པ་རེད། མཐའ་མཇུག་ཏུ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རེས་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་བོད་ཀྱི་སྲོལ་རྒྱུན་གྱི་སྨན་དེ་བཟོ་དུས་སྨན་དེ་ལ་ཚད་དང་ལྡན་པ་ཞིག་དང་རྒྱུ་ཆ་དེ་ཡང་ཚད་དང་ལྡན་པ་ཞིག་དགོས་པ་མ་ཟད། བླ་མ་དང་སྤྲུལ་སྐུ་རྣམས་ཀྱིས་སྨན་བཟོ་ཚར་དུས་སྨན་སྒྲུབ་ཀྱི་གཞི་རིམ་ཚོགས་དགོས་པ་དེ་ཡང་གལ་ཆེན་པོ་ཞིག་ཡིན་པ་དང་། དེ་དང་ཆབས་ཅིག་སྨན་བཟོ་སྐྲུན་བྱེད་པའི་སྐབས་ལ་བཟོ་ས་ཡི་ཡོ་ཆས་དེ་ཚོ་ཡང་སྲོལ་རྒྱུན་གྱི་ལག་ཆ་བེད་སྤྱོད་གཏོང་དགོས་པ་དེ་ཡང་གལ་ཆེན་པོ་ཞིག་ཡིན། དེ་འདྲ་གི་ཆ་རྐྱེན་ཚང་མ་དང་འཛོམས་པ་ཡིན་ན་དེ་ལ་བོད་སྨན་ཚད་ལྡན་ཞིག་འབོད་ཆོག་གི་རེད། དེ་འདྲ་ཡི་བོད་སྨན་དེ་སྨན་ཁང་མང་པོ་གི་མ་རག་པའི་གི་དཀའ་ངལ་ཡིན་པ་ལས་བོད་སྨན་འཚོང་མི་ཐུབ་པའི་གི་དཀའ་ངལ་མེད་པ་སོགས་ཀྱི་གི་སྐོར་ད་རིང་གི་ལེ་ཚན་འདི་ཡི་ནང་ལ་རྣམ་པ་ཚོ་ལ་འགོད་གི་ཡིན། དེ་ཡང་རྫོང་སར་སྨན་ཁང་ནང་ལ་ས་གནས་ཀྱི་ནད་པ་ཙམ་མ་ཡིན་པར་ས་ཐག་རིང་པོ་ནས་ཡོང་མཁན་ཡང་མང་པོ་ཡོད་པར་བརྟེན། ས་ཐག་རིང་པོ་ནས་ནད་པ་མང་པོ་ཡོད་ས་གི་ས་གནས་ཁག་ལ་སྨན་པ་གསོ་སྐྱོང་བྱས་ནས་གི་སྨན་པ་ལོ་5་ཙམ་སྦྱོང་ཚར་དུས་ས་གནས་དེ་ཚོ་ནང་ལ་ཕར་གཏོང་ནས་གི་ས་གནས་རང་ནས་སྨན་བཅོས་བྱས་ནས་གི་ས་ཐག་རིང་པོ་ཆུ་ཚོད་9་ཙམ་རྟ་བཅར་ནས་གི་ཡོང་མི་དགོས་པའི་ས་གནས་མི་མང་ཚོ་ལ་དཀའ་ངལ་མང་པོ་སེལ་ཐུབ་ཡོད་པ་རེད་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་ཁང་དེ་ཡི་གི་དམིགས་ཡུལ་གཙོ་བོ་དེ་མི་མང་ལ་ཕན་བདེ་སྒྲུབ་རྒྱུ་དེ་ཡིན་པ་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། བོད་ཀྱི་སྨན་གྱི་ནད་པ་ལྟ་རྒྱུ་གི་གྲངས་ཀ་དེ་ད་ལྟ་སྨན་ཁང་འདིའི་ནང་ལ་འོང་གི་དེ་70་དང་80་དེ་འདྲ་ཡོད་ས། ཏང་ཆེད་ལས་ཚེ་འོང་དགོས་ས་ཞིག་ད་ལྟ་དཔེར་ན་འཛིན་ཁོག་གི་ས་ཆ་སྔ་མོ་སྣ་ཟེར་འདི་འདྲ་ཞིག་འབྲོག་པ་ནང་ཚོ་འོང་དུས་ཆུ་ཚོད་9་ལ་ཏང་ཆེད་ལས་འོང་དགོས་ས་དེ་འདྲ་ནི་དེ་ཚོ་གི་སྨན་ནད་པ་དེ་ཚོ་ད་ཁོ་ཚོ་དཀའ་ངལ་འཕྲད་དུས་ཁོ་ཚོ་གི་མི་འདི་ལས་འོང་སྨན་པ་གསོ་སྐྱོང་བྱེད་ལོ་5་ཚད་ཀྱི་སྨན་པ་རེད་ཚར་དུས་འོང་ཁོ་ཚོ་གི་ས་ཆ་ལ་ཕར་སྨན་ཁང་དེ་འདྲའི་བཟོ། དེ་འདྲ་བྱས་ལས་ཚེ་ད་ལྟ་ཁོ་ཚོ་ཚ་ལ་འོ་དེ་ཁ་ཤས་ཅིག་ལས་ས་ཆ་ཁ་ཤས་ཅིག་ལས་ད་འོང་ཐག་རིང་པོ་ཉི་མ་རྟག་པར་རྒྱུག་མི་དགོས་མོད། སྨན་ཁང་ཆུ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 ང་དེ་འདྲ་ཁོ་རང་ས་ཆ་ཁོ་རང་ས་ཕར་རྒྱག་ལས་ཚེ་དེ་སྨན་པ་གསོ་སྐྱོང་བྱེད་དགོས་ཡ་ལ། ང་ཚོ་ཅིག་སྒེར་རྩིས་ཤིག་ལས་ཀ་འདྲ་ཞིག་རེད་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་པ་གསོ་སྐྱོང་བྱས་པ་ཙམ་མ་ཡིན་པར་བོད་མི་ནད་པ་མང་ཤོས་ཀྱི་ས་ཁུལ་ཁག་ནང་ལ་སྨན་ཁང་རྒྱག་པ་སོགས་ཀྱི་གི་དགེ་རྩ་ཡང་མང་པོ་ཞིག་སྒྲུབ་ཀྱི་ཡོད་པ་དང་། ཁོང་གི་ཉེ་འཁོར་ལ་སྨན་ཁང་གསུམ་ཙམ་དང་དེ་བཞིན་ཡུན་ནན་སོགས་ཀྱི་གི་ས་ཁུལ་ཁག་ནང་ལ་ཡང་སྨན་པ་15་ཙམ་རྒྱག་རྒྱུ་གི་འཆར་གཞི་ཡོད་པ་རེད་འགི། དེའི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སྨན་ཁང་ད་ལྟ་སྔོན་དང་རྒྱལ་ཚ་ཟིག་དེ་སྨན་ཁང་ད་ལྟ་ཆུང་ཆུང་དེ་འདི་ཞིག་ཉེ་སྐོར་ལ་གསུམ་ཚད་ཅིག་ཡོད། དེ་ནས་ད་ལོ་དེ་ཕྱི་གཉིས་ཀྱི་བར་ལ་ད་སྨན་ཁང་15་དེ་འདྲ་རྒྱལ་ཞིག་གི་ཆགས་ཀྱི་ཡོད། དེ་ནས་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་བཟོ་ས་གི་རྒྱུ་ཆ་དེ་ཡང་བོད་མཐོ་སྒང་གི་སྨན་རྩྭ་གཞི་ལ་བཞག་པའི་གི་ཐོག་ནས་རྒྱ་གར་སོགས་ནས་གི་སྨན་རྩ་ཆེན་ཁག་ཉོ་སྒྲུབ་བྱེད་ཀྱི་ཡོད་པ་རེད། དེའི་གི་སྐོར་ལ་རྫོང་སར་བོད་སྨན་བཟོ་གྲྭ་ཁང་ནང་ལ་ཕོ་གསར་ཞིག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ལོ་23་ཡིན་ལ། 23་ཡིན། འདི་སྨན་འདི་ཕར་བཟོ་འདི། འདི་སྨན་པ་དེ་མང་ཆེ་བ་དེ་ནི་བོད་ཀྱི་ད་བོད་ས་ཁ་ཤས་དེ་མི་ས་མཐོ་ས་ཤས་དེ་མི་དེ་འདྲ་རེད་ལ། དེ་ནས་འགའ་རེ་འགའ་རེ་ཕར་རྒྱ་གར་ནས་ཚུར་ཁུངས་མི་དང་དེ་ནས་རྒྱ་ནག་ནས་ཡར་ཁུངས་མི་འདྲ་དེ་འདྲ་ཡོད་རེད་ལ། དེ་ནས་རྫོང་སར་བོད་སྨན་བཟོ་གྲྭ་ཁང་ནང་ལ་ཕ་ཡུལ་ལི་ཐང་ནས་ཡིན་པའི་ཕོ་གསར་ཞིག་གིས་ཁོང་གི་ལས་ཀ་གཙོ་བོ་དེ་སྨན་འཐག་རྒྱུ་དེ་ཡིན་པ་དང་། སྐབས་དེ་ལ་ཁོང་གིས་རིན་ཆེན་ཁྲི་རྒྱུ་ནང་ངུ་ལྟ་བཞིན་པའི་གི་སྐབས་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ངའི་ཕ་ཡུལ་ལི་ཐང་རེད། ཨོ་ད་ལོ་གཅིག་གྲངས་ཟིག་རེད། ང་ཚོའི་ལས་ཀ་ད་གཙོ་ཆེ་འདི་ལྟ་རྒྱུ་ལས་ནི་རེད། འདི་རིན་ཆེན་འཕྲོད་སྦྱོར་ཉར་དགོས། ཡང་བོད་སྨན་བཟོ་གྲྭ་ནང་ལ་སྨན་ཐུན་རྒྱག་མཁན་སྡེ་དགེ་སྨན་ཤོད་ནས་ཡིན་པའི་གི་བུ་མོ་ཞིག་གིས་ཁོང་རྫོང་སར་སྨན་ཁང་ནང་ལ་ལས་ཀ་བྱས་ནས་གི་ལོ་བཅུ་གྲངས་ཤིག་འགྲོ་གི་ཡོད་པ་དང་། ཁོང་རྣམས་ཀྱིས་གི་ཉི་མ་གཅིག་ལ་སྨན་ཐུན་སྟོང་ཕྲག་ཁ་ཤས་རྒྱག་ཐུབ་གི་ཡོད་པ་སོགས་ཀྱི་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཕ་ཡུལ་སྨན་ཤོད་རེད། འོ་ནི་ལྕགས་ཀྱི་རིགས་རེད། ངས་ལྕགས་ཀྱི་བྱས་རེད། ཉི་མ་རེ་རེ་ལ་སྟོང་ཕྲག་ཁ་ཤས་བཟོས་ཏེ་རེད། ཡང་བོད་སྨན་འདི་སྲོལ་རྒྱུན་གྱི་ཚད་དང་ལྡན་པ་ཞིག་དགོས་ན། སྨན་བཟོ་ཚར་བའི་གི་རྗེས་སུ་སྨན་སྒྲུབ་གནང་དགོས་པ་དེ་ཡང་གལ་ཆེན་པོ་ཞིག་ཡིན་པར་བརྟེན། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་བླ་མ་དང་སྤྲུལ་སྐུ་རྣམས་གདན་འདྲེན་ཞུས་ནས་གི་སྨན་སྒྲུབ་སོགས་ཀྱི་གི་སྲོལ་རྒྱུན་གྱི་བོད་སྨན་གྱི་བྱེད་སྒོ་ཁག་ཆ་ཚང་གནང་གི་ཡོད་པ་རེད། དེ་ནི་སྡེ་དགེ་རྫོང་སར་སྨན་ཁང་ནང་ལ་སྨན་སྒྲུབ་གནང་ས་ནང་ལ་ལས་ཀ་བྱེད་མཁན་གྱི་ཕོ་གསར་ཞིག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། འདི་སྨན་སྒྲུབ་ས་རེད། སྨན་བཟོ་ཚར་དུས་སྒྲུབ་ས་དེ། སྒྲུབ་མཁན་གཙོ་བོ་དེ་འདི་རྒན་པ་ཞིག་གྲྭ་པ་ནང་ཡོད་རེད། མཁན་པོ་སྤྲུལ་སྐུ་དེ་ནང་ཡོད་རེད། དེ་ད་ལྟ་ཁོ་ཚོ་ཡང་དབང་ཤུ་ས་འགྲོ་རེད་ཚེ་ཡིད་ས་ཞིག་མང་ལ་ཕེབས་རེད། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྡེ་དགེ་རྫོང་སར་སྨན་ཁང་ནང་ལ་རྒྱ་ནག་ནས་སྨན་པ་གི་སློབ་གྲྭ་ཆེན་མོ་ཐོན་པའི་གི་སྨན་པ་ཁག་ཅིག་གིས་རྒན་བློ་གྲོས་ཕུན་ཚོགས་རྩ་ལ་ཡང་བསྐྱར་བོད་སྨན་སྦྱོང་གི་ཡོད་པ་རེད། དེ་ཡིས་སྡེ་དགེ་རྫོང་སར་སྨན་ཁང་གི་སྨན་སྤྲད་མཁན་བུ་མོ་ཞིག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ང་སྒོ་བསྟེན་སྨན་ཁང་སྨན་སྤྲད་ས་རེད། ད་ལོ་34་ཅིག་ངས་ཧྭ་ཤི་སློབ་གྲྭ་ཆེན་མོ་ནང་སྦྱོང་ཟིན། རྒྱ་སྨན་རེད། རེད་སུ་ད་ལྟ་བློ་གྲོས་ཕུན་ཚོགས་ས་བོད་སྨན་སྦྱོང་ཟིན། སྡེ་དགེ་རྫོང་སར་བོད་སྨན་བཟོ་གྲྭ་ནས་བཟོས་པའི་གི་བོད་སྨན་རྣམས་བོད་རང་སྐྱོང་ལྗོངས་དང་རྔ་པ་སོགས་ཀྱི་གི་ས་ཁུལ་ཁག་ནང་ལ་ཚོང་འགུག་བྱེད་བཞིན་ཡོད་པ་རེད། དེའི་གི་སྐོར་ལ་སྨན་ཁང་གི་སྨན་སྡེབ་ཚོང་རྒྱག་ས་ནང་ལ་ལས་ཀ་བྱེད་མཁན་གི་བུ་མོ་ལས་བྱེད་པ་ཞིག་གིས་བོད་སྨན་སྡེབ་ཚོང་ཅི་འདྲ་རྒྱག་གི་ཡོད་མེད་གི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཨ་ནི་ཕ་སྨན་སྡེབ་ཚོང་བྱེད་ས་རེད་ལགས། ལྷ་ས་དང་མཚོ་སྔོན་དང་རྔ་ཁུལ་དེ་ཚོ་གཙོ་ཆེ། ཨ་ནི་ཚོ་སྨན་ཡིན་ན་མི་ཐེངས་ཚ་ཟིག་ཚོ་ཨ་ན་ལུས་ས་རེད། ཨ་ན་ཁུ་ཚ་ཟིག་ཨ་ན་ཕི་སྡེབ་ཚོང་བྱེད་འགྲོ་རེད། ཕ་ཅེ་ཅེ་ཨ་ན་བཙལ་ཡོད་རེད། ཕ་ཅེ་ཅེ་ང་ཚོ་གི་ཕི་བཀག་གི་རེད། སྡེ་དགེ་རྫོང་སར་གི་བོད་སྨན་འདི་བཟོ་བའི་སྐབས་ལ་གཙོ་བོ་འདི་རྒྱུ་ཆ་འདི་གལ་ཆེན་པོ་ཡིན་པ་སྐོར་རྒན་བློ་གྲོས་ཕུན་ཚོགས་ཀྱི་བུ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་སྨན་གཅིག་གི་རྒྱུ་ཆ་འདི་གལ་ཆེན་པོ་རེད་ཅེས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། རྒྱུ་ཆ་དེ་དཔེ་དང་ཚོ་ཆེན་པོ། དཔེར་ན་རྒྱ་ནག་གི་སུ་གི་སྨན་རྫས་ཀྱི་ཚོང་ཁང་ཚོང་ར་ཡོད་རེད་བ། རྒྱ་ནག་ཟེར་ན་中药市场། ཁོང་རང་གི་ནང་གི་དེའི་སྨན་བཙོང་མཁན་དེ་ཚོ་ནང་གི་ད་ངེད་ཚོ་སྨན་ཉོ་ཡི་ཚོ་ནི་ད་དེ་ནས་ཨོ་འདི་ཚོ་སྨན་བཟང་པོ་དགོས་མཁན་དེ་རེད་ཟེར། ཁོ་རང་ཚང་གི་ཧ་གོ་མཁན་འདྲ་དེ་འདྲ་ཆགས་སོང་། སྡེ་དགེ་རྫོང་སར་གྱི་བོད་སྨན་བཟོ་བའི་གི་སྨན་དེ་ཚོ་གི་ནད་པ་ལ་ཕན་པ་དང་ཐག་རིང་ཐུང་བར་གསུམ་གྱི་གི་མི་རྣམས་ཀྱི་གི་དགའ་པོ་དང་གཟེངས་བསྟོད་མཐོན་པོ་ཐོབ་བཞིན་ཡོད། དེ་འདྲ་ཐོབ་པ་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་བཟོ་བའི་གི་བོད་སྨན་དེར་དམིགས་བསལ་གྱི་ཁྱད་ཆོས་འདྲ་ཆེ་ཡོད་ན། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་གསུངས་ན། བོད་ཀྱི་གི་གསོ་བ་རིག་པ་ནང་ལ་མེད་པའི་གི་ང་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ཅི་གང་ཡོད་མ་རེད་ཅེས་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་སྤྱིར་བཏང་སྨན་བཟོ་སྟངས་ཀྱི་ཚད་ལ་བཤད་ན། ད་སྨན་ཚད་དང་ལྡན་པ་ཅན་གྱི་བཟོ་དགོས་ཡ་ཞེས་པ་ལ་རྒྱུ་ཆ་དེ་ཚུར་བླུག་ཡི་སྐབས་སུ་ལས། དེ་ནས་གོང་ཚད་ལ་མི་ལྟ་ནས་ཡག་པོ་ཅིག་བླུག་རྒྱུ་དང་གཅིག་དེ་ནས་སྨན་བཟོ་ཡི་གི་སྐབས་སུ་ལ་ཚད་དང་མཐུན་པ་ཅན་གྱི་ཁོར་སྲོལ་རྒྱུན་གྱི་ཚད་དང་མཐུན་པ་ཅིག་དེ་འདྲས་ཞིག་བཟོ་དགོས་འདུག་དེ་རང་ཁུལ་གྱི་ཁོ་ཚོ་གི་ཕན་འདུག་ཕན་འདུག་ཟེར་ལ་ཚོད་དེ་མང་པོ་ཅིག་གླེང་མཁན་ཆགས་སོང་མ་རེད་ལས། སྤྱིར་བཏང་གི་བོད་ཀྱི་གསོ་བ་རིག་པ་གི་ནང་ལ་མེད་ལས་ཅན་གྱི་གི་ང་ཚོ་གི་དམིགས་བསལ་གྱི་ཁྱད་ཆོས་རེད་དེ། ད་དེ་འདྲ་ཅིག་གི་སྟེང་ལས་ཁོ་རུ་སྨན་སྤུས་ཀ་ཅན་གྱི་བཟོ་འདུག་དེ་ཁོ་ཚོ་དགའ་པོ་བྱས་ནས་དེ་དེ་འདྲ་ཅིག་གི་ཆགས་སོང་ལ། ཡང་བོད་སྨན་བཟོ་བཞིན་པའི་གི་ཕོ་གསར་ཞིག་གིས་དགའ་སྤྲོ་ལྡན་པའི་གི་ངང་ནས་ཁོང་གི་ལས་རོགས་30་ལྷག་ཙམ་ཞིག་ཡོད་པ་སྐོར་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། འདི་ཚོང་ཇོ་རེད། གཙོ་བོ་ད་དངོས་སུ་བྲིས་རེད་ལ། ཁོ་ཁ་དང་བད་ཀན་གྱི་རིགས་ལ་རེད་ལ་ད། བད་ཀན་གྱི་རིགས། ལས་ཀ་མི་རྙིང་པ་36་ཕེབས་ཡོད་ལ། ང་ལས་ཀ་ལས་ཞིག་ལོ་ཕལ་ཆེར་ད་ལོ་9་དོ་ཅིག་གི་ཚར་ལ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་བོད་ཀྱི་གི་སྲོལ་རྒྱུན་གྱི་སྨན་དེ་བཟོ་དུས་སྨན་དེ་ཚད་དང་ལྡན་པ་ཞིག་དང་རྒྱུ་ཆ་དེ་ཡང་ཚད་དང་ལྡན་པ་ཞིག་དགོས་པ་མ་ཟད། བླ་མ་དང་སྤྲུལ་སྐུ་རྣམས་ཀྱིས་གི་སྨན་སྒྲུབ་བྱེད་དགོས་པ་དེ་ཡང་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གི་ང་